བཀྲ་ཤིས་བདེ་ལེགས། Namaste. Welcome back to Yaya Tibetan Vlog. ད་དེ་རིང་སེ་ཊར་ཌེ་གི་ཞོགས་ཀས་རེད། ཨ་ནི་ནམ་རྒྱུན་ནང་བཞིན་ལངས་ང་དེ་མཆོད་པ་བྱེད་ཇ་བཟོས་ཚང་མ་བྱེད་ཚར་ཡིན། ད་ད་ལྟ་ང་བྷི་རེག་ཕ་སི་ཊི་འདྲ་པོ་ཅིག་བཟོ་དགོས་བསམ་སོང་། ཨ་ནི་དེ་རིང་ང་ཚོ་དེ་ཇེག་སོན་ཧའིཊ་ལ་དེ་ཤར་པ་དགོན་པ་ལ་དབང་ཡོད་རེད་ལབ་སོང་། ཚེ་དབང་ཡོད་རེད་ཟེར་ར། ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་དེ་རིང་དབང་ཞུ་བར་འགྲོ་ཡ་ཆེད་ཡིན། ཨ་ནི་སྤུན་ཀྱག་དེ་ཚོ་ཚང་མ་དབང་ཞུ་ག་མ་འགྲོ་སྔོན་ལ་ཚང་མ་ད་ལྟ་ངའི་ནང་སླེབས་ཡ་རེད། ངའི་ནང་སླེབས་ཡ་རེད། ཨ་ནི་ང་ཚོ་བྷི་རེག་ཕ་སི་ཊི་འདྲ་པོ་ཅིག་ཟ། ང་ད་ལྟ་བྷི་རེག་ཕ་སི་ཊི་བཟོས་བསྡད་ཡོད། ང་ད་ལྟ་དེ་དུ་དེ་བཙོང་བྱས་ཊ་མ་ཊར་དྷ་ནི་ཡ་ཚང་མ་གཏུབ་ཚར་ཡིན། ཨ་ནི་ང་དེ་ཨ་ལུ་བཟོས་ཡིན། ཨ་ལུ་ཁོལ་བསྡད་ཤག་ཨ་ལུ་དམ་བཟོས་ཡིན། ཨ་ནི་ཨ་ལུ་དེ་བཟོས། ཨ་ནི་བག་ལེབ་ཅིག་བརྒྱབ་ཡ་ཡིན་ར། ཨ་ལུ་བཟོས། བག་ལེབ་ཅིག་བརྒྱབ། ཨ་ནི་ང་ཚོ་བྷི་རེག་ཕ་སི་ཊི་འདྲ་པོ་ཅིག་ཇ་བོད་ཇ་ཅིག་བཟོས། ཇ་བོད་ཇ་ཅིག་བཟོས། ཨ་ནི་ཁ་ལག་ཟ། ཨ་ནི་ང་ཚོ་དེ་འགྲོ་ཡ་ཡིན། དབང་ཞུ་བར་འགྲོ་ཡ་ཡིན། ཨ་ནི་འདི་ལབ་དགོས་བསམ་སོང་། དབང་ཞུ་བར་འགྲོ། ཨ་ནི་དེ་རིང་ང་ཚོ་སྤུན་ཀྱག་དེ་ཚོ་དབང་ཞུ་ཚར་ནས་ཨ་ནི་ང་ཚོ་ཁ་ལག་ཟ་ག་འགྲོ་ཅིག་འགྲོ་དགོས་བསམ་སོང་། ག་ཟེར་ན་ང་བར་ཌེ་ང་རང་སྤུན་ཀྱག་དེ་ཚོ་མཉམ་དུ་ད་ལྟ་བཏང་ཡ་རག་ཡོད་མ་རེད། ཚང་མ་སོ་སོ་ཝིག་ཌེ་བྱས་ལས་ཀ་བྱས། ཁ་ཤས་ཀེ་ན་ཊི་ཀཊ་ལ་བསྡད། ཁ་ཤས་དེ་ལ་ཡོད་མཁན་དེ་ཚོ་བར་ནས་ལས་ཀ་འདུག་ཁོང་ཚོ་ལ། ཨ་ནི་དེ་བྱས་ནས་ང་ཁོང་ཚོ་མཉམ་དུ་ལ་བར་ཌེ་ག་ཅིག་བཏང་ཡ་རག་མ་སོང་ཨ། ཨ་ནི་ང་དེ་རིང་ང་ཚོ་དབང་འདུས་པ་ཞུ་ཚར་ན་ཨ་ནི་ང་ཚོ་ཇེག་སོན་ཧའིཊ་འགྲོ་དགོས་ཡིན་ན་རེད། ག་པར་འགྲོ་དགོས་ན་ཅིག་ང་ཚོ་ཁ་ལག་ཟ་ག་འགྲོ་དགོས་བསམ་སོང་། སྤུན་ཀྱག་ཚང་མ། སྤུན་ཀྱག་དེ་ཚོ་ཚང་མ་རུག་རུག་བྱས་ནས་ཁ་ལག་ཟ་ག་འགྲོ་དགོས་བསམ་སོང་། ད་ངའི་སྤུན་ཀྱག་བུ་མོ་གཞན་པ་ཅིག་ད་མོ་ད་ལྟ་ལས་ཀ་ལ་འདུག་ཨ། མོ་དགོང་དག་མ་གཏོགས་སླེབས་ཀྱི་མ་རེད་ལབ་སོང་། ད་གང་ཤེས་མ་སོང་། ག་ཚོད་སླེབས་ཀྱི་ཡོད་ན། ཆུ་ཚོད་ག་ཚོད་སླེབས་ཡོད་ན། ང་ད་ལྟ་མོ་ཨ་མ་ལ་ཕོན་བཏང་ཡིན་པ། ཨ་ནི་མོ་ག་ལབ་སོང་ལབ་ན། མོ་ལས་ཀ་འགྲོ་སོང་ཟེར། ལས་ཀ་འགྲོ་སོང་། ཨ་ནི་དགོང་དག་སླེབས་ཀྱི་ཡིན་ལབ་སོང་ཟེར། ད་དགོང་དག་ཆུ་ཚོད་ག་ཚོད་སླེབས་ཡོད་ན་གང་ཤེས་མ་སོང་ར། ཨ་ནི་ཆུ་ཚོད་ག་ཚོད་སླེབས་ཡོད་ན་ཧ་གོ་མ་སོང་། ད་སྤུན་ཀྱག་བུ་མོ་གཞན་པ་ཅིག་ད་ལྟ་སླེབས་ཀྱི་ཡོད། མོ་ད་ལྟ་ལངས་ཚར་ཟིན་ཟེར། ཁྲུས་བརྒྱབ་ཨ་ནི་ཡོང་གི་ཡིན་ཟེར་ར། ཨ་ནི་ཁྲུས་བརྒྱབ་ཚར་ཡིན། ད་ལྟ་ཡོང་གི་ཡོད་ལབ་སོང་། ངས་ང་ཅིག་གེ་སི་དེ་མཚམས་མཚམས་ཨེ་འདྲ་བྱེད་ཀྱི་འདུག་གས། འབར་གྱི་མི་འདུག་ཡག་པོ་སྤང་། ཀྲག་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 ལབ་ཀྱི་འདུག་ར། འབར་གྱི་མི་འདུག་གས། ད་དེ་ཨ་ལུ་བཙོས་བཞག་ཡོད། ད་དེ་ནང་ལ་ཇ་བོད་ཇ་བཟོ་ཡ་ཡིན། ང་དེ་བྱས་ན་ཨ་ཊ་ཅིག་འཛིན་ཡ་ཡིན་ར། ད་ངའི་ཕོན་དེ་དང་པོ་དེ་བ་ཅིག་བཞག་གོ། ऐसे रखना पड़ेगा, नहीं तो नहीं। ལག་པ་གཅིག་གིས་ཨེ་འདྲ་ཕོན་འཇུས་ར། ལག་པ་གཅིག་གིས་ཨེ་འདྲ་ཡོང་གི་མི་འདུག་གས། ཨ་ནི་ཡ་འོ་འདི་ལབ་དགོས་བསམ་སོང་། ཨ་ནི་དབང་ཞུ་གར་འགྲོ་ཡ་ཡིན་པ། དབང་ཞུ་གར་འགྲོ་དུས་ཙམ་པ་ལ་ང་བི་ཌིའོ་ཏོག་ཙམ་ད་བློ་བཟང་ལ་བཟོས་ལབ་ཡ་ཡིན་ར། ང་དེ་བཟོས་མེད། བློ་བཟང་ལ་བི་ཌིའོ་བཟོས་ལབ་ཡ་ཡིན། དབང་ཞུ་ས་ལ་བི་ཌིའོ་ཏོག་ཙམ་ཏོག་ཙམ་བཟོས་ཡིན་ར། འདི་གཅིག་བླུགས། ཨ་ནི་ཁ་སང་ངེད་ཀྱི་ཁ་ས་དེ་ཇ་བོད་ཇ་བོད་ནས་རེད། བོད་དེ་ངེད་ཀྱི་མདའ་ནང་ནས་ཉོས་ས། མདའ་ནང་ནས་ངེད་ཀྱི་ཇ་བོད་ཇ་བང་ཆུང་ཅིག་ཉོས་ཡིན་པ། ཁ་སང་ཉོས་ས་ངེད་ཀྱི། འོ་འདི་ངས་ཁ་སང་བླུགས་ཡ་མང་དྲགས་ཡིན་ན་གང་ཤེས་མ་སོང་ར། ཁག་ཏི་རོ་ཅིག་ཆགས་འདུག་གང་ཤེས་ག་རེ་ཡིན། དེ་བླུགས་ཡ་ནི་མང་དྲགས་ཡིན་ཟེར། འདི་ཡོད། ད་ངས་ད་ལྟ་ག་ཅིག་ལབ་ན། ང་ཚོ་ཡོད་ཨ། ལིབ་ཊོན་ག་ཅིག་ཊི་བེག་ཡོད་ཨ། ལིབ་ཊོན་ག་ཅིག་ཊི་བེག་དེ་གཉིས་བླུགས་ཡིན་ར། ཨ་ནི་འདི་བྲོ་བ་སླེབས་ཆེད་དུ་ལ་ང་འདི་ཏོག་ཙམ་བླུགས་ཡ་ཡིན། ཁ་སང་ངེད་ཀྱིས་འདི་གཅིག་པོ་བླུགས་ར་མང་དྲགས་ཡིན་ས་རེད། ཞིམ་པོ་དེ་འདུག་ར། ཡིན་ན་བས་ག་ལབ་དགོས་རེད། ཁག་ཏི་རོ་ཅིག་རེད་ཤག་དེ་ད་ལྟ་དེ་འབྲུག་པ་ག་ཅིག་ཚོང་ཁང་དེ་ནང་ལ་དེ་ག་རེ་ཟ། ཇ་པ་ཏི་འདུག་ཡ། འབྲུག་པ་དེ་ད་ངས་ག་ཅིག་ཅེ་ནལ་ནང་ལ་འབྲུག་པ་ལྟ་མཁན་དེ་འདྲ་ཡོད་ན། འོ་དེ་ཇ་པ་ཏི་རོ་ཅིག་འདུག་ར། ཇ་ཚང་མ་དེ་ང་ཚོ་ཇ་པར་འདི་ཆགས་འདུག་པིང་ཀ་ལར་འདྲ་པོ་ཆགས་འདུག་ར། འོ་དེ་ཇ་དེ་ཁ་སང་འབྲུག་པ་གི་ཚོང་ཁང་ནང་ལ་འདུག་ར། ཁ་སང་ང་ཉོ་དགོས་བསམ་སོང་ར་ཡ། ཀ་ལར་དེ་ཇ་བོད་ཇ་རེད་ད་ར། ཇ་བོད་ཇ་ཡིན་ན་བས་ནས་ཇ་བོད་ཇ་པིང་རེད་ཤག་ད་ངས་དེ་ཇ་བོད་ཇ་པིང་འདྲ་པོ་རེད་ཤག་ར། ད་ངས་དེ་ཇ་དེ་ད་ལྟ་འདི་ཡོད་ཨ། ག་རེ་ཟ། ལིབ་ཊོན་འདི་གཉིས་བླུགས་ཡོད་ར། ཨ་ནི་འདི་ཏོག་ཙམ་བླུགས། ཁ་སང་ངས་འདི་བླུགས་ཡ་མང་དྲགས་ཡིན་ས་ར། ཇ་ག་ལབ་དགོས་རེད། ཏོག་ཙམ་ཁག་ཏི་རོ་ཅིག་ཆགས་བསྡད་ཤག་གས། ཨོ་ཁེ། ད་ངས་ཨ་ལུ་འདི་དེ་བཙུགས་བཞག་ཡོད། ཇ་འདི་དེ་བཙུགས་བཞག་ཡོད། ཨ་ནི་ང་ཨ་ཊ་ཅིག་བརྫི་དགོས་ར། आटा एक गूंथते हैं, आटा गूंथते हैं। Black wheat. ད་ངེད་ཀྱི་མི་དེ་ག་ས། ཨ་ཊ་ཡོད་ཨ་ཊ་པི་ཡོར་ཨ་ཊ་ཨ་ཊ་དེ་མི་འདུག་ད་ང་ལ་ཨ་ཊ་དེ། ད་ངས་དེ་ད་ལྟ་དེ་མེ་ད་གི་བཟོ་ཡ་རེད་ཤག་ང་ཁ་སང་ཕོ་བ་ན་ནི་བྱིན་འགྲོ་ཨ་ནི་ང་གི་དེ་སྣུམ་ཚང་མ་ཨོ་ལིབ་ཨོལ་བེད་སྤྱོད་བཏང་གི་ཡོད། ཨོ་ལིབ་ཨོལ་ཁ་ཚ་ན་ཕོ་བ་ན་ན་མི་འདི་ཨོ་ལིབ་ཨོལ་བེད་སྤྱོད་བཏང་ལབ་ཀྱི་འདུག་ཨ། དེ་བྱེ་མ་བེ་ཇི་ཊེ་བལ་ཨོལ་དང་དེ་ཚོ་ཞེ་དྲག་མ་ཟ་ལབ་ཀྱི་འདུག་ཨ། ད་ངེད་ཀྱི་ཨ་ཊ་མི་འདུག་ར་མེ་ད་གི་བག་ལེབ་བག་ལེབ་ཉུང་ཉུང་ཅིག་བཟོས་འོ་བསམ་སོང་། ཨ་ལུ་ཅིག་བཟོས་ར། ཨ་ནི་ཇ་བོད་ཇ་ཅིག་བཟོས་བཞག་ཡོད། ཨ་ནི་བག་ལེབ་ཅིག་བརྒྱབ་ར། ང་ཚོ་སྤུན་ཀྱག་དེ་ཚོ་སླེབས་ན་ང་ཚོ་བྷི་རེག་ཕ་སི་ཅིག་ཟ། བྷི་རེག་ཕ་སི་ཅིག་ཟ་ར་ཨ་ནི་ང་ཚོ་འགྲོ་ཤོག་ཨ་ནི་ང་ཚོ་དབང་ཞུ་བར་འགྲོ། ཨ་ནི་དེ་ནས་དབང་ཞུ་ཚར་ན་ཨ་ནི། ཁ་ཅིག་ན་དེ་ལ་དབང་མང་པོ་དེ་ལ་དབང་མང་པོ་གནང་གི་འདུག་བླ་མ་དེ་ཚོ་ལས་འདི་ཅིག་དབང་གནང་གི་འདུག་གཞན་པ་བཅས་འགྲོ་ཡ་རག་མི་འདུག་གས། ཨ་ནི། འགྲོ་ཡ་བཅས་རག་གི་མི་འདུག་ཁ་ཅིག་ལ་ན་གཅིག་འགྲོ་དགོས་བསམ་ར་ཡ་སོ་སོ་ཡང་གཅིག་ཡར་མར་འགྲོ་དགོས་ཐུག་ངེས་འགྲོ་དགོས་ཅིག་གི་དུས་ཚོད་རོ་ཅིག་སླེབས་ཀྱི་འདུག་ར་ཡ། ཨ་ནི་འགྲོ་ཡ་རག་གི་མི་འདུག་ཨ་ནི་ད་རེས་དེ་ལ་ད་འགྲོ་བཞག་འོ་བསམ་སོང་ར། ངའི་ཨ་སུ་བེ་ནི་ཀེ་ནེ་ཊི་ཀ་ནས་ཁ་སང་ང་ལ་ཕོན་སླེབས་སོང་། ད་ངས་ཨ་ཊ་བརྫི་གི་རེད་བ། ཨ་ཊ་ནང་ལ་ངས་སྣུམ་ཏོག་ཙམ་བླུགས་ཚྭ་བླུགས་གི་ཡོད། ངས་དེ་ག་འདྲ་ཤེས་ལབ་པས། སྔོན་མ་ངས་གི་རྒྱ་གར་སྦྱིན་བདག་ཅིག་ང་སྔོན་མ་ང་རྒྱ་གར་སྦྱིན་བདག་ཅིག་ནང་ལས་ཀ་བྱེད་ཡིན་པ། ཨ་ནི་མོ་གིས་ང་ལ་ལབ་ཀྱི་རེད་ཀྱེ། ཁྱོད་རང་ག་དུས་ན་ཨ་ཊ་བརྫིས་ན་ལབ་སོང་ར་ཡ། ཨ་ཊ་ནང་ལ་སྣུམ་ཏོག་ཙམ་དང་ཚྭ་ཏོག་ཙམ་བླུགས་ལབ་སོང་ར། ཨ་ནི་ཨ་ཊ་ག་བག་ལེབ་དེ་ཚོ་བྲོ་བ་ཆེན་པོ་ཆགས་ཀྱི་རེད་ཟེར། ངས་ད་ན་འདི་ནང་ལ་སྣུམ་དང་དེ་ཏོག་ཙམ་བླུགས་ཡིན་པ། ཚྭ་ཏོག་ཙམ་བླུགས་ཡིན་ར། ང་ག་དུས་བག་ལེབ་རྒྱག་ན་བས་ནས་འོ་འདི་བླུགས་ཀྱི་ཡོད། ག་ཅི་ན་སྔོན་མ་མཚམས་མཚམས་ང་ཚོ་ཡང་འདྲ་འདུག་ཡ། རྒྱ་གར་ནང་ལ་ལས་ཀ་འགྲོ་ཡ་འདྲ་བྱེད་དུས་ཙམ་པ་ལ། ག་ལ་བ་ར། ཁ་ལག་བཟོས་འདྲ་མ་འདྲ་ཤེས་ཀྱི་འདུག་ད་ངེད་ཀྱི་སྔོན་མ་ཡིན་ན་ང་ཁ་ལག་བཟོས་ཀྱི་བི་ཌིའོ་མང་པོ་རྒྱག་གི་ཡོད་ཡ། ཁ་ལག་བཟོས་ཀྱི་བི་ཌིའོ་མང་པོ་རྒྱག་འོ་ར། ད་ཏིས་གོ་ལོ་ངའི་ཀེམ་ར་དེ་ཕར་བཞག་དེ་འདྲ་བཞིན་བཞག་བཞག་ཀེམ་ར་བཞག་ས་དེ་ག་བ་བཞག་ན་རྙེད་ཀྱི་མི་འདུག་གས། རྐང་བཙུགས་ཀེམ་ར་བཞག་ཡ་ཉོས་རེད་ར་ལ། དེ་ཀེམ་ར་བཞག་ཡ་ཉོས་རེད་ད་ར། ག་བ་བཞག་ཡིན་ན་མི་འདུག་བློ་བཟང་གིས་ཁ་སང་ཀེམ་ར་རྒྱག་ག་ཁྱེར་འགྲོ་ར། དེ་རྙེད་མ་སོང་། ག་བ་བཞག་ཡིན་ན་ཁ་ཤས། ད་ངས་འདི་ལབ་དགོས་བསམ་སོང་། སྔོན་མ་ང་ཚོ་ང་བི་ཌིའོ་དང་པོ་བཟོས་དུས་ཙམ་པ་ལ་ངས་མང་ཆེ་ཁ་ལག་བཟོས་མང་པོ་བཞག་གི་ཡོད་ར། ད་ཁ་སང་ཡུན་རིང་པོ་ཕྱིན་ནས་ཁ་ལག་བཟོས་དེ་འདྲ་ཅི་ཡང་རག་མ་སོང་ར། ག་ཅི་ལབ་ན། ཁ་ལག་བཟོས་དེ་བཟོས་ཡིན་ར། ཡིན་ན་བི་ཌིའོ་རྒྱབ་མེད། ཁ་ལག་བཟོས་དེ་བཟོས་ཡིན། སྔོན་མ་ཡིན་ན་ང་ཝི་ཀེན་དེ་པ་ཨ་ལུ་བཟོས། ཨ་ནི་ཅ་ན་འདྲ་བོ་བཟོས། ཨེ་འདྲ་བཞིན་བཟོ་གོ་ར། ཤ་འདྲ་བོ་ཅི་ཀེན་འདྲ་བོ་དེ་འདྲ་བཟོས་ནས། ད་ཁ་སང་ཡུན་རིང་པོ་ཅིག་ང་ཁ་ལག་བཟོས་མེད། ག་ཅི་ལབ་ན། ཁ་ལག་མཚམས་མཚམས་སྦྱིན་བདག་ནང་ལ་ཟ་ནི་ལས། མཚམས་མཚམས་དེ་ཁ་ལག་རེ་ཡང་བར་ཌེ་འདྲ་བོ་ཁྱེར། ཕ་གི་ལ་ཁ་ལག་ཟ་ག་འགྲོ། ཨེ་འདྲ་བྱས་ནས་མི་འདོད། མང་ཆེ་འདྲ་བོ་ཅིག་བར་ཌེ་འདྲ་བོ་ཅིག་ཁྱེར་འདུག་འདུག་གས། ང་རང་བར་ཌེ་བྱས། ཁ་སང་མར་ཆི་གི་ཏ་རིག་13་ཉིན་མོ་དེ་ལ་ང་བར་ཌེ་རེད་བ། ཨ་ནི་སྦྱིན་བདག་གིས་ཁ་ལག་ཟ་ག་ཁྲིད་རེད་བ། དགོང་དག་ང་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ནང་སླེབས་སོང་ར། ཨ་ནི་མདང་དགོང་ཨ་ནི་རེད། ཨ་ནི་ཁེ་ཉིན་ཀ་ཨ་ནི་འདི་གི་ཏ་རིག་14་ཉིན་མོ་དེ་ལ་ངེད་ཀྱི་བར་ཌེ་བཏང་རེད་བ། ང་ངའི་ལ་ས་ང་བར་ཌེ་རེད། རོགས་པ་མཉམ་བར་ཌེ་བཏང་ཡིན། ང་བི་ཌིའོ་ཡང་བི་ཌིའོ་བཟོས་མེད་ལབ་ཡིན་པ། ག་ཅི་ལབ་ན། བི་ཌིའོ་བཟོས་ན་ཡང་ཁ་ཤས་སྦྱིན་བདག་བྱས། ཨ་ནི་སྤུ་གུ་དེ་ཚོ་བྱས། དེ་ཡག་པོ་མི་འདུག་ཁ་ཉ་སྤུ་གུ་དང་དེ་ཚོ་ཚང་མ་ཡང་མི་རོགས་པ་དེ་ཚོ་མང་ཆེ་ང་ཁྱོད་ལ་བི་ཌིའོ་བཟོ་གི་མེད་པས་ལབ་ཟེར། ང་བི་ཌིའོ་བཟོས་མེད་ལབ་ཡིན་པ། ག་ཅི་ལབ་ན་སྦྱིན་བདག་ཡོད་རེད། ཨ་ནི་ཚང་མ་ཡང་ང་བི་ཌིའོ་བཟོས་ན་པ་ནི་ཡུ་ཊུབ་ནང་བླུག་ཡ་རག་པར་ཡང་ཆོ་མི་འདུག་ཨ་ནི་འོ་དེ་བྱས་ནས་བཟོས་མེད། མོ་ངས་འདི་རེད་ཤག་ཨ་ནི་འོ་དེ་བྱས་ནས་ངས་གི་བི་ཌིའོ་བཟོས་མེད་ལབ་ཡིན་པ། ག་ཅི་ལབ་ན་དེ་ན་སྤུ་གུ་མང་པོ་ཡོད་རེད། ནད་ནི་འདྲ་མ་འདྲ་ཡོད་རེད། སྦྱིན་བདག་འདི་ཚོ་ཡོད་རེད། ཡང་ང་བི་ཌིའོ་བཟོས་ན་ང་ཡུ་ཊུབ་ནང་བདག་དགོས་རེད། ཨ་ནི་འོ་དེ་བྱས་ནས། འདི་ཡོང་ས་མ་རེད་ལབ་ཡིན་པ། ང་བཟོ་གི་མེད་ལབ་བི་ཌིའོ། ཨ་ནི་འོ་དེ་འདྲ་བྱས་ཕ་གི་ལ་ཁ་ལག་ཟ་ནི་ལས་བྱས། ཨ་ནི་ཁ་ལག་ཞེ་དྲག་བཟོས་དེ་འདྲ་རག་མ་སོང་ཡ། ནང་ལ་ག་དུས་སླེབས་ན་པ་ནས་ཁ་ལག་གྲོད་ཁོག་རྒྱག་དུ་ཡོད་འགྲོ་གི་རེད་ཤག་ར། ཨ་ནི་ཁ་ལག་བཟོ་གི་མེད་བ། ཨ་ནི་ཝིག་ཌེ་སི་ལ་ནི་ཁ་ལག་བཟོས་ཞོགས་ཀས་དེ་བ་ཉིན་གུང་དེ་བ་བཟོ་ཡ་དུས་ཚོད་ཡོད་མ་རེད། ག་ཅི་ལབ་ན། ལས་ཀ་འགྲོ་རེད། ལས་ཀ་འགྲོ་རེད། ཨ་ནི་ཁ་ལག་བཟོ་ཡ་དུས་ཚོད་རག་གི་མི་འདུག་ཨ། ཨ་ནི་འོ་འདི་བྱས་ནས། ང་ཨ་ཊ་བརྫིས་དེ་ཡོད་དེ། ཨ་ནི་འོ་དེ་འདྲ་བོ་ཞིག་རེད། ཨ་ནི་ད་ཝི་ཀེན་ལ་མཚམས་མཚམས་ཁ་ལག་ མཚམས་མཚམས་ཡང་སྤུན་ཀྱག་དེ་ཚོ་ནང་ལ་ཕར་ཤོག་ལབ་ཀྱི་འདུག་ཨ་ཡ། ཨ་ནི་ཁོ་ཚོ་ནང་ལ་འགྲོ་ར། ཨ་ནི་ཕ་གི་ཁོ་ཚོ་ཚོ་ལ་ཁ་ལག་ཟ། ང་རང་ཚོ་ཞོགས་ཀས་ཞབས་འདི་ག་ས་པུ་ཇ་བྱེད། ཨ་ནི་ཇ་བཟོས་ཇ་བཏུང་། ང་ཚོ་ཐོན་འགྲོ་གི་ཡ་སྤུན་ཀྱག་ནང་ལ། ད་དེ་རིང་ངའི་ཨ་སྲུ་གཞན་པ་དེ་ལས་ཀ་ཡོད་ལབ་སོང་། ཆུ་ཚོད་12་བར་དུ། ཨ་ནི་ཨ་སྲུ་གི་བུ་མོ་དེ་ལས་ཀ་འགྲོ་འདུག་ཨ། མོ་དགོང་དག་སླེབས་ཡིན་ལབ་འདུག་ཟེར། ད་དགོང་དག་ཆུ་ཚོད་ག་ཚོད་སླེབས་ཀྱི་ན་ཧ་གོ་མ་སོང་ར། ཨ་ནི་ཨ་སྲུ་ཆུང་བ་དེ་ད་ལྟ་བློ་བཟང་གླིང་ག་འགྲོ་སོང་། དགེ་ལྡན་ཁྲི་ཀ་དེ་གོ་ར། ཨ་ནི་བློ་བཟང་གླིང་ག་འགྲོ་སོང་། བློ་བཟང་གླིང་ག་རྒྱུག་ལེན་པ་ཁ་ཅིག་ན་ཨ་སྲུ་ཁྱོ་ག་དེ་དེ་རིང་ལས་ཀ་ཡོད་རེད་ལབ་ཟེར་ར། ནམ་རྒྱུན་ཨ་སྲུ་ཁྱོ་ག་དེ་སྐྱེས་སྐར་སླེབས་གོ་ར། ཨ་སྲུ་ཁྱོ་ག་དེ་དེ་རིང་སྦྱིན་བདག་ག་ཅིག་ཕེབས་ཡོད་ར། ཁང་པ་ལྟ་རེས་རེད་དོ་ཁོང་ཚོ། ཨ་ནི་འོ་དེ་བྱས་ན་ཨ་སྲུ་ལས་ཀ་མེད་ལབ་སོང་ཨ། ཨ་ནི་བློ་བཟང་གླིང་ག་འགྲོ་ཞིག་ལེན་པ། བློ་བཟང་གླིང་ག་འགྲོ་སོང་། ཨ་ནི་ང་བྷི་རེག་ཕ་སི་བཟོས་བསྡད་ཡོད། ད་ལྟ་ང་ཚོ་སྤུན་ཀྱག་བུ་མོ་གཞན་པ་ཅིག་ཡོད་རེད། མོ་ད་ལྟ་ཡོང་གི་ལབ་སོང་ཨ། ངས་ལབ་བྱས་ནས་ཅོ་ཅོ་ཁོང་ཚོ་སླེབས་ན་ཞོར་དུ་ལ་ཁྱོད་རང་ཞོར་དུ་ལ་ཁྱོད་རང་གྲ་སྒྲིག་བྱས་ནས་དེ་གླིང་ག་ཡོང་གི་རེད་ལབ་པ། མོ་རང་ཡོང་ཡ་ཡིན་ཟེར། ག་ལེ་ག་ལེ་གོམ་པ་རྒྱག་ནས་ཡོང་གི་ཡིན་ལབ། ད་ལྟ་ལངས་ཚར་ཟིན། ཨ་ནི་གྲ་སྒྲིག་བྱས་ཡོང་གི་ཡིན་ཟེར། ཨ་ནི་ཏག་ཏག་རེད་ལབ། ཨ་ནི་ཤོག་ལབ་པ། ཨ་ནི་ང་དེ་ཤོད་པ་ར་ཨ་ལུ་དེ་བཟོས། ཇ་དེ་བཟོས། བག་ལེབ་ཅིག་རྒྱག་བཞག་འོ་བསམ་སོང་། ཨ་ཊ་དེ་ཏོག་ཙམ་བརྫིས་བྱས་ར། ཨ་ནི་མཉེད་ནས་བཞག་ན། ཨ་ནི་བྱས་ནས་བག་ལེབ་དེ་ཁོང་ཚོ་སླེབས་རོགས་སྐབས་དུ་ང་རྒྱག་ཡ་ཡིན་པ། གང་ཅི་ལབ་ན། སླེབས་རོགས་སྐབས་མ་ངས་རྒྱག་བཞག་འོ་ཟེར། གང་ཅི་ལབ་ན་ཆུ་ཚོད་10་པ་ལ་དབང་རེད་དོ། ཨ་ནི་ཁོ་ཚོ་དེ་སླེབས་ཤོད་པ་ར་ད་ཆུ་ཚོད་9་པ་ཡོལ་འགྲོ་ར། མགྱོགས་མགྱོགས་ཁ་ལག་ཅིག་ཟ་བྱས་ནས་འགྲོ་ཤོག་ཟེར། ང་གྲ་སྒྲིག་བྱས་ཡིན་པ། ཕྱུ་པ་གོན་དགོས་བསམ་སོང་། དབང་འགྲོ་ཡ་ན་ཡང་ཕྱུ་པ་གོན་དགོས་ར། ང་ཨ་ཊ་བརྫིས་ར་ཡོད་དཀའ་ལས་རེད་ཤག Oh my goodness. ཨ་ཊ་བརྫིས་ར་ཡ། འདི་ཤུགས་ཆེ་ཟིག་མ་ནེམ་ཡ་ག་འདི་མེད་ན་མི་འདི་དཀའ་ལས་ཡོད་ཤག་གོང་ད་ལོ་ད་ང་བ་ཏིས་གུ་གུ་བྱེད་དོ་ཡ། ཨ་ཊ་འདི་ཡག་པོ་བྱས་ནས་བརྫིས་ནས་ཏོག་ཙམ་མཉེད་ནས་བཞག་ཡིན་པ། སྐར་མ་10་ཙམ་འདྲ་པོ་ཅིག་ཨ་ནི་འདི་བྱས་ནས་བག་ལེབ་བཟོས་ཡིན། ལམ་སང་ལམ་སང་བཟོས་ན་མི་འདོད་དེ། ཨ་ཊ་ཡག་པོ་འབུད་གི་མི་འདུག་འོ་དེ་བྱས་ནས་ཡག་པོ་བྱས་ནས་བརྫིས་ར། ཨ་ནི་དྲག་ཤོས་ནང་ལ་བཏུམས་ནས་བཞག་ཨ་ནི་འོ་དེ་འདྲ་འདྲ་པོ་ཞིག་རེད། ད་ང་ད་དེ་རིང་ད་ག་རེ་བྱེད་རྒྱུ་དེ་ངས་ཚང་མ་མུ་མཐུད་ནས་ངས་ཁྱོད་ཚོ་གཟིགས་རོགས་བྱེད། ངས་བི་ཌིའོ་གང་ཐུབ་ཐུབ་བཟོ་ཐུབ་པ་བྱེད་དགོས་ར། དེ་རིང་ཁ་སང་འདི་བ་ཅིག་ཚང་མ་ལའིབ་འདྲ་པོ་འགྲོ་བསྡད་ཡིན་པ། བི་ཌིའོ་དེ་འདྲ་བི་ལོག་ཅིག་བཟོ་ཡ་རག་མ་སོང་། ལས་ཀ་ལ་མཚམས་མཚམས་དུས་ཚོད་རག་དུས་ཙམ་པ་ལ་ཏོག་ཙམ་ལའིབ་འགྲོ་གི་ཡོད། བུ་མོ་དེ་སློབ་གྲྭ་ལ་སྐྱེལ་གི་རེད། བུ་མོ་དེ་སློབ་གྲྭ་ལ་སྐྱེལ་ན་ཨ་ནི་ང་ཆུ་ཚོད་3་སྟོང་པ་རེད། ཨ་ནི་མཚམས་མཚམས་སྦྱིན་བདག་ནང་ལ་འགྲོ་ན་ནི་གལ་ཆེན་ཡོད་མ། ལས་ཀ་གལ་ཡོད་མ་ར། ཨ་ནི་མཚམས་མཚམས་ཚོང་ཁང་དེ་ནས་མར་སྐོར་ར་རྒྱབ། མཚམས་མཚམས་རོགས་པ་ནེ་ནི་གཞན་པ་དེ་ཚོ་མཉམ་དུ་ལ་པག་ལ་སྐད་ཆ་བཤད་བསྡད་ཀྱི་ཡོད། མཚམས་མཚམས་དེ་རིང་ག་ཅེ་ཤོ་པིང་འདྲ་བོ་མོ་ག་ཅེ་ཁ་ལག་ཟ་ཡ་ཤིང་ཏོག་དང་དེ་ཚོ་ཉོ་ག་འགྲོ་དགོས་དེ་འགྲོ་བྱེད་ཀྱི་ཡོད། ཨ་ནི་འོ་འདྲ་བོ་ཞིག་རེད། དུས་དུས་ཙམ་པ་ལ་མཚམས་མཚམས་ཏོག་ཙམ་ང་ལའིབ་འགྲོ་གི་ཡོད། ག་ཅེ་ན་ཡ་ཡུན་རིང་པོ་སྟོང་པ་བཞག་བྱས་ན་ཡག་པོ་མི་འདུག་ཨ། ག་ཅེ་ན་ཡ་བི་ཌིའོ་བཟོས་ན་ཡ་ཨེ་ཌི་ཊིང་བྱེད་ཨེ་ཌིཊ་བྱེད་ཡ་གི་དུས་ཚོད་དགོས་འདུག་ཡ། ང་བྱེད་ཤེས་ཀྱི་མེད་བ། ཨེ་ཌི་ཊིང་དེ་ཚོ་ང་ཡག་པོ་ཤེས་ཀྱི་མེད། བྱེད་ཤེས་ཀྱི་མེད་ར། ང་བློ་བཟང་ལ་བྱས་ནས་ལབ་ད་ལབ་ཡིན་པ། ང་བྱེད་ཤེས་ཀྱི་མེད་བ་ཨེ་ཌི་ཊིང་དེ་ཚོ། ཨ་ཊ་བརྫིས་ར་ང་ཡོད་ཐང་ཆད་པ་སྤྲོད་བྱེད། ད་དེ་ཨ་ཊ་བརྫིས་ཚར་ཡིན། ཨ་ཊ་བརྫིས་ན་ང་དཔེ་ཡག་པོ་དཔེ་བརྫི་གི་ཡོད། ག་ཅེ་ན་ང་དཔེ་ལབ་ལབ་ལབ་ཀྱི་ནས་བརྫིས་ར། འདི་དྲག་ཤོག་བུ་ལ་བླུགས། ཨ་ནི་དེ་བཞག་བཞག་ཡིན་པ། འདི་ཏོག་ཙམ་སྐར་མ་10-15་ཅིག་བཞག་ར། སྐར་མ་10-15་ཅིག་བཞག་ཨ་ནི་ང་འདི་བྱས་ག་ས། ཨ་ཊ་བརྫི་ཡ་ཡིན། ད་ཨ་ལུ་དེ་ཚོད་མ་པགས་པ་བཤུ། ཨ་ནི་ཨ་ལུ་དེ་བརྔོས་ར། ཨ་ནི་ཇ་བེ་ཇ་ཅིག་བཟོས། བས། ཨ་ནི་ཁོང་ཚོ་སླེབས་ན་ཨ་ནི་ཁ་ལག་ཟ། ཨ་ནི་མགྱོགས་པོ་མགྱོགས་པོ་ང་གྲ་སྒྲིག་བྱས་ཡིན་པ། ཕྱུ་པ་གོན་འགྲོ་ཡིན་པ། དང་པོ་ང་ནང་གཙང་མ་གཙང་མ་ནམ་རྒྱུན་ང་ནང་གཙང་མ་གཙང་མ་ནམ་རྒྱུན་ང་ཞོགས་ཀས་བཟོ་གི་ཡོད་ར་ཡ། སེ་ཊར་ཌེ་ཞོགས་ཀས་བཟོ་གི་ཡོད་ར་ཡ། དང་པོ་ང་ལས་ཀ་སྔ་པོ་ཚར་སོང་ཡ། སྦྱིན་བདག་གིས་ཆུ་ཚོད་4་དང་ཕྱེད་ཀ་ལ་བཏང་སོང་། ལོག་རྒྱུག་ལབ་སོང་། ལོག་རྒྱུག་ལབ། ག་ཅི་ལབ་ན་ནམ་རྒྱུན་ན་ང་ཕ་རའི་ཌེ་ལ་ནམ་རྒྱུན་ཆུ་ཚོད་5་དང་ཕྱེད་ཀ་ལ་ཚར་གི་ཡོད་རེད། ཨ་ནི་སྦྱིན་བདག་ཨ་མ་དེ་གི་སྤུན་ཀྱག་བུ་མོ་དེ་སླེབས་སོང་ཨ། ཁོང་ཚོའི་སྤུན་ཀྱག་བུ་མོ་དེ་རྟག་པར་སླེབས་ཀྱི་མ་རེད། མཚམས་མཚམས་མ་གཏོགས། ཨ་ནི་མོ་སླེབས་སོང་། ཨ་ནི་མོ་གིས་ཡ་ཡ་ཁྱོད་རང་ལོག་རྒྱུག་ལབ་ཟེར་ཡ། ལོག་རྒྱུག་ཁ་ཅིག་ལ་སྤུན་ཀྱག་བུ་མོ་དེ་དྲིན་ལན་མཉམ་དུ་ཊའིམ་སི་པེན་ཌི་བྱེད་ཡ་ཡིན་ཟེར། ཨ་ནི་ང་ལས་ཀ་ཡོད་མ་རེད། ང་མོ་གཟུགས་པོ་ཞོགས་ཀས་བཀྲུས་ཚར་རེད། ཨ་ནི་ལས་ཀ་མི་འདུག་ལོག་རྒྱུག་ལབ་ཟེར་ཡ། ཨོ་ཁེ་ཐེང་ཀིའུ་ལབ་ཡིན་པ། ཨ་ནི་ང་ནང་ལ་སླེབས་དུས་ཙམ་པ་ལ་ཆུ་ཚོད་6་དང་ཕྱེད་ཀ་དུ་ནང་སླེབས། 6་དང་ཕྱེད་ཀ་ནང་སླེབས་ར། 6་དང་ཕྱེད་ཀ་ནང་སླེབས་དུས་ཙམ་པ་ལ་དེ་རེད་ཟིན་ཏེ་ང་ནང་པུ་ར་གཙང་མ་བཟོས་ཡིན་པ། ག་རེ་ཟེར་དེ། གསང་སྤྱོད་ཚང་མ་བཀྲུས་བཞིན་པ། ཁ་ཅིག་ང་དེ་རིང་གཙང་མ་བཟོས། ནམ་རྒྱུན་ང་སེ་ཊར་ཌེ་ཞོགས་ཀས་བཟོ་གི་ཡོད་ར། དེ་རིང་ང་སེ་ཊར་ཌེ་བཟོ་ཡ་རག་མ་རེད། འོ་ད་དགོན་པ་ལ་འགྲོ་འདྲ་བྱས་ན་ང་བཟོ་ཡ་རག་མ་རེད། འོ་ཅི་ངས་མདང་དགོང་ལས་ཀ་བཏབ་བཏབ་ཡ་ལས་ཀ་སྔ་པོ་ཚར་སོང་ར། ཨ་ནི་གསང་སྤྱོད་དེ་ཚོ་པུ་ར་ཝེ་ཀིའུམ་བཏང་། གསང་སྤྱོད་ཁྲུས་ཁང་པུ་ར་བཀྲུས། ཨ་ནི་ནང་གི་བེཌ་རུམ་ག་ཅིག་བེཌ་ཤིཊ་དེ་ཚོ་ཚང་མ་བརྗེ་པོ་བརྒྱབ། ཅེས་ལི་ཝིང་རུམ་དེ་ཚོ་པུ་ར་ཝེ་ཀིའུམ་བེཌ་རུམ་པུ་ར་ཝེ་ཀིའུམ་བཏང་ཡིན་པ། ཝེ་ཀིའུམ་བཏང་བྱས་པུ་ར་གཙང་དེ་རེ་བཟོས་ཚར་ཡིན་པ། བསིལ་གཙང་བྱེད་ས་དེ་རིང་ང་ལྕེ་གཙང་མ་བཟོ་དགོས་མེད། ད་འོ་དེ་བྱས་ནས་ད་དེ་རིང་མདང་དགོང་ངས་པུ་ར་གཙང་མ་བཟོས་བཞག་ཡིན་པ། ཕ་ཏྲ་ཕ་ད་རིང་ང་བཟོ་ཡ་རག་མ་རག་དེ་རིང་ཉི་མ་ཉིན་གང་འགྲོ་བ་ད་ཕྱི་ལོགས་ལྷག་གི་རེད། དབང་ཞུ་ག་འགྲོ། ཨ་དེ་ནས་ཉིན་གུང་ཁ་ལག་ཟ་ག་འགྲོ། ཡར་མར་འགྲོ་བྱས་ནས་ལྷག་དུས་ཚོད་ལྷག་བསྡད་ཡོད་ར། བཟོ་ཡ་རག་མ་རེད། འོ་ཅི་མདང་དགོང་པུ་ར་བཟོས་ཚར་ཡིན། བསིལ་གཙང་བྱེད་ད་ནང་གཙང་མ་ལྕེ་བཟོ་དགོས་མེད། ད་ད་ལྟ་བྷི་རེག་ཕ་སི་ཊི་དེ་བཟོས། ཨ་ནི་ཁོ་ཚོ་ལ་ཁ་ལག་ཟ། ང་ཕྱུ་པ་གོན་ཡིན་པ། ཕྱུ་པ་གོན། ད་ང་རང་ག་ཅེ་ཕྱུ་པ་གོན་དེ་ཕྱུ་པ་ཡང་བླ་མ་མཇལ་ག་དུ་ཕྱུ་པ་དེ་སིམ་པལ་གོན་དགོས། ད་ང་ལ་ཕྱུ་པ་ཡག་པོ་དེ་འདྲ་ཅི་ཡང་མེད་ར། ཡ་ངའི་རོགས་པ་གཅིག་ཡོད་ར། ཉེ་ཆར་མོ་ང་ཕྱུ་པ་དེ་འདྲ་མང་པོ་སྤྲད་སོང་ར། ལཱ་སི་ཊི་ཡར་པ་ནས་སྤྲད་སོང་། ཁ་སང་པ་ནས་ང་ལ་ཉེ་ཆར་ང་ལ་གོས་ཆེན་ག་ཅེ་ཕྱུ་པ་གཅིག་དང་རས་ཆ་ཕྱུ་པ་བྱས་འོག་འཇུག་བྱས་པང་གདན་དང་པུ་ར་སྤྲད་སོང་ར། ཉེ་ཆར་མོ་ང་ལ་ལོ་རྟག་པར་སྤྲད་ཀྱི་རེད། ང་ལ་ལག་པ་དཔེ་ཤང་པོ་རེད་མོ། ཨོ་དཔེ་ཡག་པོ་རེད་སྐད་མོ། ཉིན་བྱེད་ང་ལ་དུག་ལོག་མོ་ག་དེ་ཚང་མ་གཅིག་ཡོད་ན་ཡ་ང་དེ་རེད་དེ་ནས་ཡོད་ད་ཁྱོད་དགོས་པའི་ལེན་ག་ཤོག་ལབ་ཀྱི། ཉིན་བྱེད་ང་དེ་ལ་ཕ་ཏྲ་ཕ་ཤུ་ལ་ལེན་ག་འགྲོ་གི་ཡོད། ཕ་ཏྲ་ཕ་ཏྲ་མོ་དུག་ལོག་ཚང་མ་དཔེ་ཡག་པོ་སྤྲད་ཀྱི། གསར་པ་རྙིང་པ་དེ་འདྲ་སྤྲད་ཀྱི་མ་རེད། ད་གསར་པ་གསར་རྐྱང་དེ་འདྲ་སྤྲད་ཀྱི་རེད། མོ་ར་ཅག་གོན་མི་ཡོད་དེ་འདྲ་སྤྲད་ཀྱི་རེད་མོ། ཨ་ནི་འོ་དེ་བྱས་ནས་ང་ལེན་ག་འགྲོ་གི་ཡོད། ཕྱུ་པ་ཚང་མ་མོ་སྤྲད་ཀྱི་རེད་ཉིན་བྱེད། ཨ་ནི་འོ་དེ་འདྲ་བོ་ཅིག་རེད། ཨ་ནི་ང་རང་ག་ཅིག་སྔོན་མ་ཕྱུ་པ་རྙིང་པ་ཅིག་ཡོད་ར། ང་དེ་ཡོད་དེ་ཡག་པོ་མཐོང་མི་འདུག་གས། ཕོན་བཞག་ས་དེ་ཡོད་དཀའ་ལས་རེད་ཤག་ངས་ཕོན་བཞག་ས་དེ་ངས་འཚོལ་དགོས། ད་དེ་ཇ་ཁོལ་སོང་། ཏོག་ཙམ་ཁོལ་བྱས་པ། ད་ཨ་ལུ་དེ་དོ། ཨ་ལུ་ཏོག་ཙམ་མེ་ཆེ་བཏང་བཟོས་ཡིན། ཨ་ལུ་ཚོས་དེ་བས་ལྟ་ཡིན་པ། འདི་དེ་བཞག་འོ་ཟེར། ཨེ་འདི་ལའི་ཇོ་ཉི་མ་གཅིག་ཨ་ལུ་ཚོས་ཡིན་ན་ཚོས་དེ་དེ་འདི་འདི་ཙམ་ལ་ཚོས་དེ་དེ་དེ་བཞག་འོ་དོ། ཨ་ནི། ངེད་ཀྱི་ཕོན་བཞག་ས་དེ་ངས་འཚོལ་དགོས། ག་པར་བཞག་ཡིན་ན། བློ་བཟང་གིས་ཁ་ཆེ་མ་སྐད་འབོད་རྒྱག་ག་འགྲོ་དུས་ཁྱེར་འགྲོ་ཟེར། ཨ་འདི་འདུག་གཞན་པ་དེ་ཕོན་བཞག་ས་དེ་མེད་ན་མེད་ནི་དཀའ་ལས་རེད། ཕོན་བཞག་ས་དེ་མེད་ན་ལག་པ་གི་ཡ་མ་འཇུས་དེ་ར་དཀའ་ལས་ཡོད་ཤག་ཕོན་བཞག་ས་དེ་ཡོད་ན་ཨེ་ཏིས་ང་བཙུགས་ནས་བཞག་ས་ཡོད་ར། ལག་པ་གི་འཇུས་དེ་ར་དཔེ་དཀའ་ལས་རེད་ཤག་ལག་པ་ན་གི་འདུག་གས། ཝི་ལོག་བཟོ་ཡ་ལས་སླ་མི་འདུག་ད། ཕོན་བཞག་ས་མེད་ན་དཀའ་ལས་རེད་ཤག་ར།